ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ཏ་རིག་25་ཉིན་མོ་དེ་ཨ་ནི་ངའི་སྤུན་ཀྱག་བུ་ཆུང་ང་ད་ད་ལྟ་མགོན་པོ་ཕ་གིར་སླེབས་བསྡད་རེད། ཅོན་ཏ་ར་ལ་ཨ་མ་མཉམ་དུ། གཞན་པ་ཨ་མ་སྤུ་གུ་ད་བསྡད་སྡོད་རེད། ད་གཞན་པ་ཚང་མ་ཚོང་རྒྱག་འགྲོ་གི་ར། སྤུན་ཀྱག་བུ་ཆུང་ང་སྙིང་རྗེ་བུ་སྤུ་གུ་དེ་ཚོ་གུང་སེང་སླེབས་དུས་ཨ་ནི་ཁོ་ཡི་མར་ལོག་སླེབས་ས། ཨ་མ་རྩར་སླེབས་ཤག་དམག་སྒར་ནས་ར། ཨ་ནི་ཁོ་གི་དང་པོ་ཡོད་རྒྱུ་བཏང་ཤག་ད། ཏ་རིག་25་བརྗོད་ར་སྤུ་གུ་དེ་ཚོ་ལ་ད་དགའ་བརྗོད་ཡོད་བརྗོད་ཡ་གུང་སེང་ད་ར་ཁོ་ཚོ་ཟླ་བ་གཉིས་གུང་སེང་ར། སྐྱིད་པོ་བཏང་ཤག་ར། ད་ངས་འོ་དེ་བི་ལོག་ཆུང་ཆུང་ཅིག་བཟོས་གོ་ཙམ་ཐུང་ཐུང་ཅིག་ཁྱེད་རང་ཚོ་བྱས་ད་ར། འདི་འཇོག་ཚོ་ཡོད་དུ་ད་ང་རྟགས་ཀྱི་མོ་རིན་དེ་ད། But still ད་དེ་ཚོ་ཚང་མ་ད་འདི་ར་རི་མེམ་བྷ་རན་སི་འདྲ་བོ་ཅིག་བཞག་ར་ཅིག་མེ་མོ་རི་ལབ་ཅིག་ཁོ་ཚོ་ངས་མ་ཡིན་འདི་ཅི་རེད་ལབ་ཅིག་འོ་ཅིག་ང་ཤེར་བྱེད་ཡོད། ཨ་ནི་ཚང་མ་སྤྲོ་ཡོད་སྨོན་ལམ་ཡོད་ལབ་ཅིག་ཊའིམ་པཱས་བྱེད་རེད། ཡ་ཡ་ཚེ་རིང་བཀྲ་ཤིས་བཱའི་བཱའི། ཡ་ཨ་ནི་འདི་ནང་ལ་སྤུ་གུ་དེ་ཚོ་ད་ངོ་སྤྲོད་ཅིག་བྱེད་དགོས་བསམ་སོང་ར། འདི་ངས་འདི་གཅིག་བྱས་འདི་པར་ཤོག་ར། མོ་མིང་བསྟན་འཛིན་ཐར་ལམ་རེད། ཨ་ནི་ངའི་སྤུན་ཀྱག་བུ་ཆུང་ང་གི་བུ་མོ་རེད། ཏ་ར་ལ་ཤ། ཨ་ནི་འདི་བུ་མོ་སྙིང་རྗེ་མོ་ཅིག་དང་མོ་མིང་ལྷ་མཛེས་རེད། ཨ་ནི་ངའི་ཨ་ནེ་གི་བུ་མོ་གི་བུ་མོ་རེད། ཀ་མ་ར་མ་གི་བུ་མོ་རེད། ཨོ་ཁེ། ཨ་ནི་ཏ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 ི་ལ་ཤ། འདི་སྟོབས་ཆུང་རེད། ངེད་ཀྱི་བུ། ཨ་ནི་ཁོ་རང་ཚོ་གེམ་རྩེ་དུ་འཇོག་ཆགས་ཤོག་གོ་ར། ཏིས་ད་ག་ལོར་ཏིས། ད་ཤ་ཤ་ར། ཨོ་ཁེ། ཨ་ནི་སྤྱང་ཤོས་གྲུང་ཤོས་དེ་མཐོང་གི་ད་ཡོད། སྤྱང་པོ་གྲུང་པོ་ར་གེ། ག་རེ་ཤེས་ན་ཤེས་ཆོག་ཆོག་ཅིག་ཡ། རིག་པ་རྣོ་བོ་ལབ་ར་འོ་དེ་ཡོད་རེད། འཛུམ་འཛུམ་མོ་མིང་བསྟན་འཛིན་ཉི་མ་རེད། ཨ་ནི་ངའི་སྤུན་ཀྱག་བུ་ཆུང་ང་གི་བུ་མོ་རེད། ཡ་ཡ་ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངོ་སྤྲོད་བཏང་ཚེ་ད་ལྟད་མོ་ཅིག་ལྟ་ག་རྒྱུ་ཨ། གེམ་རྩེ་འོ་རེད། ཁྲིས་མཱས་ག་ཅི། ཁྲིས་མཱས་གེམ། མར་ཤི་མེ་ལོ་འདི་ཡ། ཆུ་ཚོད་1་སྐར་མ་1་ན་ཡ། ཕའི་བོལ་ཆེ་ན་སུ་མང་པོ་མང་ང་བླུགས་ཐུབ་ན་འོ་འདི་མར་ཤི་མེ་ལོ་འདི་གཅིག་རེད། སུ་མང་ང་ཕའི་བོལ་ཆེ་འདི་ན་བླུགས་ཐུབ་ན་མར་ཤི་མེ་ལོ་གཅིག་རེད། One, two, three. སྟོབས་ཆེ་མགྱོགས་པོ་སྟོབས་ཆེ། སྟོབས་ཆེ། འདི་ནི་སྟོབས་ཆེ། སྟོབས་ཆེ། ཝེ། སྟོབས་ཆེ་མགྱོགས་པོ་བྱེད། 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 འཛུམ་འཛུམ། འདི་སྟོབས་ཆེ་གསུམ་བླུགས་ས་འདུག་འཛུམ་འཛུམ། འཛུམ་འཛུམ་ལྔ་བླུགས་འདུག་སྟོབས་ཆེ་གསུམ་བླུགས་འདུག་འདི་སྐར་མ་1་སྡོད་རེད། འདི་སྟོབས་ཆེ་དང་སྟོབས་ཆེ་ཨ་མ་རེད། འཛུམ་འཛུམ་མ་འཛུམ་འཛུམ་ཐོབ་སོང་། སྟོབས་ཆེ་ད་བཞི། འཛུམ་འཛུམ་ད་ག་ཚོད་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ཨོ་འཛུམ་འཛུམ། འདི་སྐུ་ད་མ་འཛུམ་འཛུམ་ལ་ཡོད་རྒྱུ་དེ། འོ་ན་འོ་ན། དེ་འགྲམ་ཁྲིད་དོ་ཝེ་ཧ་མ་ཐར། ངའི་ཊིམ་ལ་ཧ་མ་ཤི། སྟོབས་ཆེ་དེ་ནི་བྱུང་བ་པེག་བ། སྟོབས་ཆེ་ཐོབ་རེད་དོ། འཛུམ་འཛུམ་མ་ཐོབ་རེད་དོ། སྐར་མ་ཨ་ཙི། སྐར་མ་ཨ་ཙི་ན། སྐར་མ་2། སྟོབས་ཆེ་ཡག་པོ་ལ། སྟོབས་ཆེ་སྟོབས་ཆེ་ལ་ཡིན་མང་ལ། འཛུམ་འཛུམ་ལ་གསུམ་མ་ལྷག་མི་འདུག་གཉིས་མ་ལྷག་མ། སྟོབས་ཆེ་སྟོབས་ཆེ་ཡག་པོ་ལ། སྟོབས་ཆེ། ཁོ་རང་གཉིས་ཀ་སྟོན་དང་། དེ། འཛུམ་འཛུམ་ལ་གཅིག་ལྷག་འདུག་སྟོབས་ཆེ་ལ་གཅིག་མང་པོ་ལྷག་འདུག་འཛུམ་འཛུམ་ལྷག་འདུག་སྟོབས་ཆེ་དང་མ་ཟ། ཁོ་རང་གཉིས་ཀ་སྟོན་དང་། དེ་འཛུམ་འཛུམ་དེ་སྟོབས་ཆེ། དེ་ཨ་ར་ང་སོ་ན་ཡིད་ས་སྙིང་རྗེ། སྙིང་རྗེ་སྟོབས་ཆེ་ལུག་འདུག་མ་ཟ། འཛུམ་འཛུམ་ལ་གང་འདུག་ར་དེ། ད་དེ། ཨ་རེ་འདི་ལག་པ་སྟོབས་ཆེ་ལག་པ་རའིཊ་ར། ད་ལ་ད་སྟོབས་ཆེ་དང་འཛུམ་འཛུམ་ལག་པ་ལེཕ་ཊི་ཡ། ཨ་ནི་འདི་གཅིག་གཅིག་བྱེད་ནི་ཡ། གཅིག་གཅིག་ལེན་ན་འདི་བའུ་ལ་སུ་མགྱོགས་བླུག་ན་ཨ་ནི་མར་ཤི་མེ་ལོ་གཅིག་ཟ་རེད། ནི། དེ་ལེཕ་ཊི་བླུག་ང་རའིཊ་ཊི་ར། ང་རའིཊ་ཊི་བླུག་སྟོབས་ཆེ་བླུག་བླུག་བླུག་སྟོབས་ཆེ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 ། སྟོབས་ཆེ། སྟོབས་ཆེ། སྟོབས་ཆེ་བླུག་སྟོབས་ཆེ་མགྱོགས་མགྱོགས་བླུག་དེ་སྟོབས་ཆེ་དེ་གམ་ལྷག་འདུག་འཛུམ་འཛུམ་ལ་དེ་གམ་ལྷག་འདུག་སྟོབས་ཆེ་མགྱོགས་པོ་བླུག་སྟོབས་ཆེ་མགྱོགས་པོ་བླུག་སེ་ཀེན་ཌི་30། སྟོབས་ཆེ་སེ་ཀེན་ཌི་30་ལྷག་མ་མགྱོགས་པོ། སྟོབས་ཆེ་དེ་འདྲ་བྱས་ཡོད་མ་རེད། ལབ་མ་ཟེར། བསྐྱར་དུ་བླུག་དགོས་རེད། བསྐྱར་བླུག་རེད། དེ་ད་སྟོབས་ཆུ། སྟོབས་ཆུ་སྟོབས་ཆུ་ལ་ཟེར་ལ་ད་ད་ད་འདི་ད་ང་དེ་རེད། Get set, go! ཨ་ལ་སྐར་མ་1་ལས་ཀ་རེད་ཟེར་དེ་སྐར་མ་རེ་རེ་མང་པོ་བྱས་མི་འདུག་ད། ཁ་ཤས་ལས་ན་བིས་ཀིཊ་ཡོད། འདི་ཐོད་པ་ལ་བཞག་ར་ནི་ནི་བཞིན་ག་ལི་ག་ལི་ག་ལི་དེ་ཁ་ན་བཅུག་ག་ར་གལ་སྲིད་མ་བྱས་ན་ཕོར་ཧེཌ་ག་ལ་རང་རྐྱ་བཞག་ར། ཛུམ་ཛུམ་དེ་ད། ཛུམ་ཛུམ་ཚུར་གཟིགས་ད། Hello. The cameraman. One, The one, two, three. Three, start. Yeah, yeah. Go, go, go. Oh. སྟོབས་ཆུ་ལེ་རུ་སྟོབས་ཆུ་ལེ་རུ། འོ་དེ་འོ་དེ་འོ་དེ་སྟོབས་ཆུ་ལེ་སར་དང་འོ་ནེ། ཡ་ཡ་ཡ་མི་འདུག་མི་འདུག་མི་འདུག་ཡ་ཡ་མི་འདུག་མི་འདུག་གོ་ནི་གོ་ནི། ལེ་ལེ་ལེ། གོ་ནི་གོ་ནི། Winner, winner, winner. གོན་རང་ཅག་རང་ཅག་ད་མི་འདུག་ཁྱོད་རང་གཉིས། Oh, winner, winner, winner. རྔན་པ་གི་སླེབས་འདུག་ད། འདི་བི་ཌི་ཡོ་འདི་ང་ཡི་ལྟ་དུས་ཡོད་སྐྱིད་པོ་བྱུང་ཟེར་ར། ཁྱོད་རང་ཚོ་ཡི་སྐྱིད་པོ་བྱུང་ཡོད་ཀྱི་རེད། སི་པེ་ཤ་ལི་མགོན་པོ་ལགས་ཐུགས་རྗེ་གནང་། འདི་སྤུ་གུ་འདི་ཚོ་ལ་ཨེན་ཊར་ཊེན་མེན་ཊི་སྟེར་ཡ་ཆེད་དུ་ར། ཁོ་རང་ཚོ་ལ་ཡི་སྙིང་རྗེ་གུང་སེང་དུས་ཚོད་འཁྱོལ་ཡ་བྱོས་ཡ། ཐུགས་རྗེ་གནང་། མཉམ་དུ་ཇོ་ཇོ་ཀརྨ་ཡི་འདུག་མཉམ་དུ་ཕུལ་བུས་བྱེད་དེ་ཡ་དེ་བྱེད་དེ་གོ་སྟོབས་ཆུ་དེ་ལ་ཉན་བསྡད་དེ་ལོ། ཡ་ཡ་ཐུགས་རྗེ་གནང་། ཚང་མ་ལོ་ལ་ཚེ་རིང་དགའ།